ག་རེ་སྐོར་ལ་ཡིན་ལབ་ན། ཨ་ནི་ང་རང་གཉིས་ལ་དྲི་བ་མང་པོ་ཞིག་བསྐུར་ཤག་ར་ཡ། འདིའི་སྐོར་ལ་ད་སྙིང་བསྡུས་ཅིག་བཟོས་འོ་བསམ་སོང་ཡ། ཁ་སང་ངའི་ཨིན་སི་ཊ་གྷ་རམ་ནང་ལ་Ask me question ལབ་བྲིས། ང་གཉིས་ཡ་པ་ཡ། ང་གཉིས་ཡ་ཞིག་པར་རྙིང་པ་ཞིག་ཡོད་རེད་ཡ། ཉི་མ། འོ་འདི་བཞག་ཡིན། མང་ཆེ་གིས་ད་ཀོ་མེན་འདི་ག་ལ་དྲི་བ་འདྲ་བྲིས་ཤག་ཡ་བ་ལ། ཨ་ནི་འོ་འདི་ཚང་མ་ལན་ངས་ད་སྙིང་བསྡུས་འདི་ནང་ལ་ལབ་དགོས་བསམ་སོང་ར། དྲི་བ་ཊོ་ཊལ་25་འདྲ་སླེབས་ཤག་ཡ། ཨ་ནི་25་སླེབས་ཤག་ནས་ཡིན་ན་ཡང་མང་ཆེ་བ་ཚང་མ་གཅིག་པ་འདྲ་རེད་ཤག་ཡ། ཨ་ནི་ད་མིང་འདི་མ་ཐོན་ཡང་བྱེད་འོ་ར། ཨ་ནི་ད་དྲི་བ་འདི་སི་ཊར་ཊི་བྱས་ཡིན། ཨ་ནི་དྲི་བ་འདི་ག་རེ་ཡིན་ན་ད་ང་གཉིས་ལན་རྒྱག་གི་བྱས་རེད། རྣམ་པ་ཚོ་གཟིགས་རོགས་གནང་། ཨ་ནི་དྲི་བ་ད་དྲི་བ་ཚང་མ་ངས་དེ་བྲིས་བཞག་ཡོད་ར། ད་དེ་དྲི་བ་འདི་ཨ་ནི་དྲི་བ་དང་པོ་ག་རེ་ལབ་ན། Both are cute and nice couple ལབ་བྲིས། འདི་ལ་ང་གཉིས་ཚོ་ནས་ཐུགས་རྗེ་གནང་ལབ་ཞུས་ཡིན་ར། ཐུགས་རྗེ་ཆེ། ཨ་ནི་གཉིས་པ་འདི་ལ་ངའི་རོགས་པ་རེད་ཡ། ངའི་གྲོགས་མོ་རེད། ཨ་ནི་མོ་ཡིས་ང་ལ་I love you ལབ་བྲིས་ཤག་ངས་ཚ་ནི་འདི། ཨ་ནི་མོ་ལ་ངས་ད་ནི་love you too ལབ་ར། སྙིང་རྗེ། ཨ་ནི་གསུམ་པ་དེ་Fitness Jordan ལབ་ཞིག་འདུག་ར། འོ་དེ་གིས་It's beautiful couple ལབ་ཤག་ཨ་ནི། ཐུགས་རྗེ་ཆེ། Thank you so much. ལགས་སོ། ད་དྲི་བ་བཞི་པ་སླེབས་ས། དྲི་བ་བཞི་པ་དེ་ལ། Do you miss me or not ལབ་ཤག་སུ་རེད། འཛོམས་སྐྱིད། འཛོམས་སྐྱིད་ང་ལ་བརྙས་བཅོས་ཡིན་ར་བ་ཡ་ག་དེ་ཡིན་ནས། Yes, of course. སྙིང་རྗེ། དེ་གཅིག When is your anniversary? ག་དུས་རེད། སྤྱི་ཟླ་2་པའི་གི་ཡོ་ཏ་རིག་12། 2018། Right. ང་གཉིས་ཀྱི་ཨེ་ནི་ཝར་སི་རི་དེ་12 February 2018 ར་འོང་འགྲོ་ཤེས། ག་ཡིན་ན་ང་གཉིས་ཀྱི་ཨེ་ནི་ཝར་སི་རི་ཉི་མ་གཉིས་རྗེས་ནི་མི་འདས་འདིར་ག་ས་ག་རེ། ལོ་གསར། ལོ་གསར་མ་རེད་ཡ། 14 February ག་རེ། Valentine Day འོ། འོ་དེ་ང་ཡ་དྲན་པ་བརྗེད་རིང་མི་འདུག་ཡ། འོ་དེ་ཡིན། ཨ་ནི་དྲི་བ་དྲུག་པ་དེ། When you and Cho Cho meet ལབ་ཤག་ཀོར་སི་ཀོར་སི་ཐུག་ཡོད་ཀོར་སི། ང་གཉིས་ཀ་ར་ཊི་ཀོར་སི་གཅིག་པ་བྱས་ཡོད། ང་གཉིས་ཀ་ར་ཊི་ཀོར་སི་ར་ཡ་གཉིས་ཀ། ཨ་ནི་ཁོ་བྷི་ལེག་བེལ་ཊི་རེད། ང་བྷི་ལེག་བེལ་ཊི་ཀོར་སི་ར་ཡིན་ང་ལ་བེལ་ཊི་རག་མ་སོང་། འོ་དེ་ཨ་ནི་ང་གཉིས་ཀ་ར་ཊི་ཀོར་སི་ལ་ཐུག་ཡོད་རེད། ཨ་ནི་དྲི་བ་བདུན་པ་དེ། Like this. ལགས་སོ་ཐུགས་རྗེ་གནང་། ཨ་ནི་དྲི་བ་བརྒྱད་པ་དེ་ག་རེ་ལབ་ན། Both are cute and nice couple. གཅིག་པ་རེད་ཤག་ད་མ། Okay, then leave. དྲི་བ་ནེག་སི་ཊི་དེ་ག་རེ་ལབ་ན། At what age you both ལབ་ས plan to become a parent? ང་ནི་ཧ་མི་ཧ་ཧོབ་གོ་ཆ་རྒྱུར་ད། རོ། ང་ནི་པི་ལ་ནིང་འགྲོ་མེད་ང་འདི། ཉིས་སྟོང་ནས་པེ་རེན་ཊི་བྱས་ག་རེད་ད་པི་ལ་ནིང་འགྲོ་ཡོད་མ་རེད། ཡིན་ནའི་ད་ག་འདི་ལོག་འདི་རེད་ད། ཆ་རྒྱུར་ད་ཧོ། ཆ་རྒྱུར་རོ་རེད་ད། ཡིན་ཏེ་ཐོབ་རྒྱུ་ཡོད་རྒྱུ་འདི་རོ་ཆེ་ཨ་ནི་ནང་མི་གི་ཨེ་འགྲོ་ལས་ཤི་ད་ད་ག་ལོག་སྤུ་བཟོས་མེད་པས་ད་ང་ཚོ་ལས་ལོ་ཆུང་དུ་མང་ཆེ་ཚང་མ་སྤུ་འགྲོ་ཆ་སྤུ་གཅིག་ཨ་མ་འགྲོ་ཆ་ཨན་ཕྱིན་དེ་ར། ང་ཚོ་ད་ལོ་དེ་ཡ་ས་ར་ཨ་ནི་འོ་དེ་ཡིན་དེ་ད། ལོ་ཡ་ནི་ཨ་ནི་དཀའ་ལས་ཡོད་རེད་ནི་ནི་ལ་ནི་ཨ་ནི་ནི་ནི་ཤི་ན་ནི་ཆ་རྒྱུ་རོ་རེད། ག་དུས་ཆ་ལ་ན་པི་ལ་ནིང་ཡོད་མ་རེད་ད། ད་ག་དུས་ཆ་ལ་ན་ང་གཉིས་2010། 18། 18། 18་རེད་མ་ཆ། 18་དེ་18་ལ་ཆ་རེད་ཡ། 18་སྤྱི་ཟླ་9་པ་ལ་ཆ་རེད། ཨ་ནི་19་ལ་བུ་སྐྱེ་རེད། ནེག་སི་ཊི་དྲི་བ་དེ་ག་ཞིག་ལ་ན། Did you face any problem to convince your parent about ནོར་བུ་ལབ་ཤག No. ག་དུས་ནས་ག་ཡིན་དྲན་མ་སོང་ཡ། ག་དུས་ནས་འདི་ཆ་མ་སོང་ལ་ར། ཨ་ནི་ནེག་སི་ཊི། Explain good thing about ནོར་བུ which make you happy. ད་ལབ་ལ། རྫུན་མ་བཤད། ག་རེ་ལབ་པ། ཁོ་ཨ་ཅི་good thing འདི་ག་རེ་ལབ་ན། ཕར་སི་ཊི་དེ་ལ་ཁོ་ཆང་རག་གང་ཞིག་གཏོང་མ་རེད་ཡ། ཆང་རག་ཨ་རག་ཨ་ནི་ཐ་མག་ཅིག་ཡོད་ར་ད། དེང་སང་བུ་མང་ཆེ་བྱིས་དང་། འོ་དེ་ཁག་པོ་བྱེད་དགོས་མ་རེད། འདི་ང་ཡོད་ན་འགྲོ་ས་ར། ཨ་ནི་གཉིས་པ་དེ་ལ་ང་ག་རེ་བྱེད་ན་ཡ་ངས་ང་ཅི་སཔོར་ཊི་ཡོད་པར་ད་ཁོ། ང་འགྲིག་ན་ཡི་རེད། མ་འགྲིག་ནའི་རེད། ཁོ་ང་ལ་སྙིང་རྗེ། ཨོ་ལེ་ད། ཨ་ནི་ག་ལ་བར་ད་ང་ལ་རྒྱབ་སྐྱོར་ཡག་པོ་དཔེ་བྱེད་རེད་ཡ། འོ་འདི་རེད། ཨ་ནི། ནེག་སི་རང་ཁོ་ང་བརྩེ་བ་དཔེ་ཡག་པོ་བྱེད་རེད་ད། མེད་ནི་འོ་འདི་ར་མ་རེད། ཡིན་ན་ཞིག་ཅོ་ཅིག་ངོ་ཚ་ཞིག་ད། ཨ་ནི་ནེག་སི་ལ། What is your name? ངའི་མིང་བརྩོན་འགྲུས་རེད། ངའི་མིང་ནོར་བུ། འདི་ད་ཀོ་མོན་སེན་སི་ར་ཡ། ངའི་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་གཉིས་ཀ་ན་བརྩོན་འགྲུས་ཕེ་མི་ལི་ནང་བཤད། བརྩོན་འགྲུས་ཡིན་ར་ནི། ཨོ་ཁེ། ཨ་ནི་ནེག་སི་ཁ་ཤ་ལ་ན། What is your favorite family vacation? ནེ་པཱལ། ནེ་པཱལ། ནེ་པཱལ་ལ་རེད། 2018་ལ་འགྲོ། ང་ཚོ་གནས་མཇལ་འགྲོ་ཡིན་པ། མང་ཆེ། ཨ་ནི་ཨ་མའི་ཨ་མ། How is everyone in family? ཚང་མ་བདེ་བོ་ཐང་པོ་ཡིན། Any planning for next baby? ང་ཚོ་པི་ལེ་ནིང་ཡོད་རང་ཡིན་ནའི་མོ་པི་ལེ་ནིང་མི་འདུག་ངས་ཡང་ད་སྤུ་ང་གཉིས་ཀྱི་སྤུ་ད་ལྟ་དང་པོ་ཞིག་བསྟན་འཛིན་ཀུན་བཟང་། ངའི་སྙིང་སྡུག་འདི་ངས་ཟེར་མྱོང་གི་ཡོད་དུ་ཚོ་ཧ་མཁྱེན་གྱི་ཡོད་ཀྱི་རེད། ཁོ་ཡོད་ཡོད་ཚུགས་པོ་ཡོད་རེད་ཡ། འོ་དེ་ང་ཡང་གོ་ནས། འོ་དེ་ཨ་ནི་ནེག་སི་པི་ལེ་ནིང་ད་ལྟ་ད་མེད་ར། ད་ཡང་བྱས་ནི་ཧ་གོ་མ་ར་ད་ལྟ་ད་མེད། No. How is Mamaearth product that you order? ཨ་ལེ། ད་དེ་དྲི་བ་བཏང་མཁན་དེ་ངའི་སྙིང་སྡུག་དེ་ངེད་ལ་ལྟ་མྱོང་ཡོད་ཅིག་ཡིན་ཟེར། It's very good. ངེད་ཀྱི་མ་མ་ཨར་ནས་འདི་ང་ཡིན་པ། ཁ་ང་སོ་བི་ཊ་མིན་སི་ག་ཅི་ཊར་མེ་རིག་ག་ཅི་ཕེ་སི་ཝོ་ཤི་ང་ཡིན་པ། དཔེ་ཡག་པོ་འདུག་ད་ལྟ་ངའི་སི་ཀིན་ད་དེ་ཅེན་ཇི་ཆགས་ད། ཁ་སང་ང་དཀྱིལ་མ་ལ་ཤ་མདོག་དཔེ་ནག་པོ་ཆགས་སོང་ཡ། ཨ་ནི་སྦག་སྦག་བཏང་རེད་སི་ཀིན་ཞེ་དྲག་ཀེར་ཞེ་དྲག་མི་འདུག་པོ་ཡིན་འདུག་དེ། གདོང་པ་ཚང་མ་བྷི་ལེག་སི་ཀིན་ཀེར་ཅིན་འདི་མ་མ་སི་ཡག་པོ་འདུག་ལན་ར། རྣམ་པ་ཚོ་ནེག་སི་ཡང་ཁ་ལོ་འདི་ཡུ་སི་བྱེད་མཁན་ལས་ན་ཕྱིན་ན་ཡག་པོ་འདུག་ཨ་ནི་དྲི་བ་ད་ད་ག་རང་འགྲོ་རེད་ཤག་གཞན་པ་ཚང་མ་གཅིག་པ་འགྲོ་རེད་ཤག་འདི་མ་ལབ་པ་བྱེད་ར། དུས་ཚོད་མང་པོ་བྱེད། དུས་ཚོད་མང་པོ་མ་འགོར་བ་བྱེད། ཨ་ནི་ད་རེས་ཀྱི་དྲི་བ་དྲིས་ལན་འདི་ད་ག་རང་མཚམས་བཞག་པ་བྱེད། ཨ་ནི་ནེག་སི་སྙིང་སྡུག་འདི་ང་གཉིས་ཀ་ཅིག་ཨ་ནི། ལབ་སི་ཊོ་རི་བཤད་ཡ། ང་ལ་ཁ་སང་སབ་སི་ཀ་རའི་བར་གྱིས་ང་ལ་ཀོ་མེན་ཊི་བྱས་ཤག་ཨ་ནི་ལབ་སི་ཊོ་རི་ག་དུས་བཤད་ཡིན་ན་ཡ། ཨིན་སི་ཊ་གྷ་རམ་ནང་ལ་བྲིས་ཤག་སོང་། འོ་དེ་ཨ་ནི་ལབ་སི་ཊོ་རི་མགྱོགས་པོ་བཤད། ངས་འདི་ངས་ལ་ཨེ་ལབ་སི་ཊོ་རི་ཡོད་1K་1K་ཡིན་ན་ད་ལོ། ངས་འདི་ངས་ལ་ཡོད་1K་གྱིས་ར་ང་ལབ་སི་ཊོ་རི་བཤད་ཡིན་ལས་ར་ཡིན་ནས་1K་དགེ་རྩ་མ་རེད་ཡ། རྣམ་པ་ཚོ། ད་ལྟ་དེ་རེད་ཤག 629 500 600 51 51 ང་གཉིས་དེ་བར་ཁ་བྲལ་ཞིག་ད་ད་མོ་ད་ཏིས་ཆེ་ནལ་དེ་སྐུ་མཁྱེན་ཏིས་སཔོར་ཊི་བྱེད་རོགས་བྱེད་ལོ། ཁ་ས། མང་མང་མང་སཔོར་ཊི་བྱེད་རོགས་བྱེད་ཨ་སྐུ་མཁྱེན། རྣམ་པ་ཚོ་ཡིན་ཏེ་ངའི་བརྙན་ཐུང་དེ་གཟིགས་འདུག་ར། ཨ་ནི་སབ་སི་ཀ་རའི་བར་བྱེད་ལ་ཁག་པོ་ཞུ་མ་ད། སབ་སི་ཀ་རའི་བྱེད་ལ་ཁག་པོ་ཞུ་མ་རེད་ཡ་སྐུ་མཁྱེན། ཨ་ནི་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གང་མང་པོ་གནང་རོགས་གནང་ལན་ཞུ་ཡ་ར། བརྙན་ཐུང་གཟིགས་པ་ནང་བཞིན་འདི་ནང་བཞིན་ཟུར་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ངེད་ཀྱི་ནེག་སི་བརྙན་ཐུང་ག་རེ་ཡིན་ན་ཚང་མ་རང་ཚོ་ལ་ཨབ་ཌེ་ཊི་སྤྲད་ཀྱི་རེད་ལན་ཞུ་ཡ་ར། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་ད་ག་རང་ཡིན། རྣམ་པ་ཚོ་ཐུགས་རྗེ་གནང་། ལྕགས་པོ་བྱེད་རོགས་བྱེད། ཨ་ནི་གཟབ་གཟབ་བྱེད་དེ་རོགས་བྱེད། ཨ་ནི་ཁ་ལག་ཡག་པོ་ཟ།